བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བྱམས་པ་བློ་བཟང་ཡིན། ཨ་ནི་ངའི་དགོན་པ་དེ་གྲྭ་ཚང་བྱས་རྗེས། ཨ་ནི་དེ་རིང་ངས་དེ་ལ་ལག་བསྟར་བྱེད་སྒོ་དེ་ག་རེ་སྟོན་ཞུས་པ་ཡིན་ན། ཨ་ནི་དེ་ལ་ཡ་དབྱིན་ཇི་སྐད་ལ་ཡ་flip stick ཞུ་གི་འདུག་ཨ་ནི་དེ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དང་དེའི་བཟོ་སྟངས་ག་འདྲ་ཡིན་མེད་ཨ་ནི་འདུག་སེ་བྱས། ཨ་ནི་མདོར་བསྡུས་ཤིག་འདུག་སེ་སྟོན་ཡ་ཡིན། ད་འདི་བཟོ་ཡ་ལ་དང་པོ་ཉིད་ལ་ཡ། ཨ་ནི་སྨྱུ་གུ་ཚོན་ཁྲ་མི་འདྲ་བ་གཉིས་བྱས། ཨ་ནི་དེ་ནས་ང་ཚོ་ད་ལྟ་དེ་ཆུ་བཏུང་ཡས་ཀྱི་བུ་ག་དེ་གཅིག་བྱས། ཨ་ནི་དེ་ནས་འཇམ་རྩི་གཅིག་བྱས། ཨ་ནི་ཤོག་གུ་དཀར་པོ་དེ་འདྲ་གཅིག་བྱས། ཨ་ནི་དེ་སྦྱར་ཡས་ཀྱི་སྦྱར་རྩི་གཅིག་བྱས། ད་དང་པོ་ཉིད་ལ་ཡ། ཨ་ནི་ཤོག་གུ་དེ་ནས་མར། ཨ་ནི་ཁོ་བཞི་ཆ་གཅིག་ལོ་སྟོབས། ཨ་ནི་དེ་འདྲ་འདུག་ཚར་བའི་རྗེས་ལ་ཁོ་འདུག་སེ་བཏབ་རྩིས་རྒྱག་ཡ་རེད་ད། ཨ་ནི་བཏབ་རྩིས་བརྒྱབ་ནས་ད་འདི་བཏབ་རྩིས་འདི་འདི་ངོ་ཕྱོགས་འདི་ལ་ཡ་བྱིའུ་གཅིག་བྲིས། བྱིའུ་ཡན་འདྲ་འདྲ་གཅིག་བྲིས། བྱིའུ་གཅིག་བྱས། དེ་ནས་རྒྱབ་ལོགས་ད་ག་རང་འདི་ལ་ཚོན་ཁྲ་ཁ་ཁ་གི་ཚོན་ཁྲ་གཞན་པ་འདི་གི། ཨ་ནི་རྒྱབ་ལོགས་དེ་ལ་ད་ག་རང་འདུག་སེ་ཚུར་བཞག་ཨ་ནི་དེ་ལ་ཡ། བྱིའུ་བླུག་ས་གི་ནམ་རྒྱུན་ང་ཚོ་འདི་ཡོད། བྱིའུ་བླུག་ས་འདི་བྱིའུ་ལས་ཏོག་ཙམ་ཆེ་ཆེ། འདུག་སེ་བྱས། དེ་ནས། ཨ་ནི་ས་སྟེང་གི་འདི། ཆུ་བཏུང་ས་གི་འདི་བུ་ག་འདི། ཨ་ནི་འདི་རྒྱབ་ལོགས་ལ་ཡ་འདུག་སེ་བཞག་ཨ་ནི་དེ་ནས་སྦྱར་རྩི་ཆུང་ཆུང་ཞིག་ཚུར་བཀོག་འདི་འདུག་སེ་རེད། འདུག་སེ་ཨ་ནི་འདི་མར་ཁ་བརྒྱབ། འདུག་སེ། ཨ་ནི་འདི་ནས་ཡང་བསྐྱར་ད་ག་རང་བྱ། འདུག་སེ། འདུག་སེ། ད་འདི་བྱ་ཚར་བའི་རྗེས་ལ་ཨ་ནི་དོ་སྣང་ཡག་པོ་སྤྲད་པ་ཡིན་ན། ཨ་ནི་འདི་ལ་གཟིགས་ན། ཨ་ནི་འདུག་སེ་གཟིགས་པ་ཡིན་ན། ཨ་ནི་བྱིའུ་འདི་ལྕགས་དྲ་ནང་ལོགས་ལ་ཡར་འཛུལ་བསྡད་ཡོད་དེ་འདྲ་མཐོང་གི་རེད། ད་འདི་མཐོང་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དང་པོ་ཉིད་ལ་ཡ་བྱིའུ་དེ་ལ་འདུག་སེ། དེ་ལ་འདུག་སེ་མིག་ལྟ་དུས་ཙམ་པ་ལ་འདི་གཅིག་པུ་མཐོང་ཡ་དང་ཡང་དེ་འདུག་སེ་ག་ལེ་ཞིག་བཞག་པ་ཡིན་ན། ཨ་ནི་བྱིའུ་དེ་གཅིག་པུ་ཞིག་མཐོང་འདུག་སེ་བྱེད་དུས་ཙམ་པ་ལ་དེ་ནི་ག་རེ་བྱེད་པ་ལབ་ན། ཨ་ནི་དང་པོ་ང་ཚོ་དེ་ལ་ལྟ་དུས་ཙམ་པ་ལ་ཡ་དེ་ནི་ཡ་འོད་དེ་མིག་ནང་ལོགས་ལ་ཡ་འཛུལ། ཨ་ནི་ཡང་རྗེས་ལ་དེ་ལྟ་དུས་བྱིའུ་དེ་ལ་ལྟ་དུས་ཙམ་པ་ཡང་བྱིའུ་གི་གཟུགས་བརྙན་ད་དེ་ནི་ཡ་ཡོང་རྒྱུ་གི་འོད་དེ་མིག་ནང་ལོགས་ལ་ཡ་འཛུལ། ཨ་ནི་ཡ་ཀླད་པ་ལ་ཡ་བརྡ་སྤྲད་ཡོད་ད། ཨ་ནི་དེ་ནི་ཡ་བརྡ་སྤྲད་ནས་དེ་གི་ཀླད་པ་གི་དེ་རྒྱབ་ལོགས་དེ་ལ་ཡ་ང་ཚོ་མཐོང་བྱེད་ཀྱི་ཀླད་ཤུན་ལབ་ཡ་དེ་ལ། ཨ་ནི་དེ་ལ་མ་འཕྲོད་བར་དུ། དེ་གི་བརྡ་དེ་དེ་ལ་མ་འཕྲོད་བར་དུ་ནམ་རྒྱུན་ང་ཚོ་ཚན་རིག་ནང་ལོགས་ལ་ཡ་ད་མཐོང་བའི་ཐ་སྙད་དེ་བྱེད་ཀྱི་ཡོད་མ་རེད། ད་དེ་བྱེད་དུས་ཙམ་པ་ལ་ད། དེ་ནི་ཡ་མིག་དེ་ནི་ཡ་གནས་ཚུལ་དེ་མིག་བར་དུ་འགྲོ་དུས་ཙམ་པ་ལ་ཁོ་འོད་ཀྱི་མགྱོགས་ཚད་ལ་འགྲོ། ཨ་ནི་དེ་ནི་ཡ་ཀླད་པ་ལ་ཡ་འགྲོ་དུས་ཙམ་པ་ལ་ད་དབང་རྩའི་བརྒྱུད་ནས་གློག་བརྡ་དང་རྫས་བརྡ་ངོ་བོ་ལ་ཡ་འགྲོ། ཨ་ནི་དེ་རྒྱབ་ལོགས་ལ་གནས་ཚུལ་དེ་འགྲོ་དུས་ཙམ་པ་ལ་ད་མཐོང་བ་བཞག་གོ་ར། ད་དེ་བྱེད་དུས་ཙམ་ནམ་རྒྱུན་ང་ཚོ་ག་ལེ་ག་ལེ་བྱེད་དུས་ཙམ་པ་ལ་ད་ཁོ་བྱིའུ་གཅིག་བྱས། ཨ་ནི་ཡང་དེ་ལྕགས་དྲ་དེ་བྱས་འདུག་སེ་མཐོང་གོ་ར། ད་ང་ཚོ་ད་ལྟ་མགྱོགས་པོ་མགྱོགས་པོ་འདུག་སེ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་མགྱོགས་ཚད་ལ་གའི་འགྱུར་བ་འགྲོ་གི་ཡོད་མ་རེད་དེ། ཨ་ནི་འདི་གི་མིག་ལ་ཡ་ཁོ་གི་གནས་ཚུལ་དེ་ཡར་སྤྲད། ཡར་སྤྲད་དུས་ཙམ་པ་ལ་ཨ་ནི་འདི་ནི་ཡ་ཀླད་པ་ལ་ཡ་དེ་ཁོ་རང་གི་གནས་ཚུལ་དེ་ཡར་བཏང་དུས་ཙམ་པ་ལ་ཏོག་ཙམ་དལ་པོ་ཞིག་འགྲོ་དུས་ཙམ་པ་ལ་ཨ་ནི་འདི་དངོས་བྱུང་གི་གནས་ཚུལ་དེ་ཡར་བོད་ཀྱི་ཀླད་པ་གི་ངོས་མ་ཟིན་སྔོན་ལ་ཡ་ཨ་ནི་བྱིའུ་གི་གནས་ཚུལ་དེ་སླེབས། ཨ་ནི་འདི་བྱེད་དུས་ཙམ་པ་ལ་གནས་ཚུལ་གཅིག་སྒང་ལ་ཡ་གནས་ཚུལ་གཅིག་བསགས་ནས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཀླད་པ་གི་བྱིའུ་དེ་ཨ་ནི་ལྕགས་དྲ་ནང་ལོགས་ལ་ཡོད་པའམ་ཡང་མིན་ན་ལྕགས་དྲ་ནང་ལོགས་ལ་ཡ་བྱིའུ་དེ་ཡོད་པ་དེ་འདྲ་ཞིག་མཐོང་གི་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་འདིའི་རིག་པ་འདི་རྙེད་ནས་ཨ་ནི། དེ་རྗེས་ལ་ག་རེ་བྱས་རེད་ལབ་ན། ད་དེང་སང་ང་ཚོ་ལྟད་མོ་ནང་བསྡད་པ་ཡིན་པ་ཡིན་ན་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་ང་ཚོ་དབྱིན་ཇི་སྐད་ལ་ཡ་ཀར་ཊུན་ཞུ་ཡ་དེ། ཀར་ཊུན་དང་དེ་ཚོ་ཡིན་པ་ཡིན་ན་ད་ག་རང་འདི་རིག་པ་དེ་བེད་སྤྱོད་བྱས་ནས། ད་མདོར་བསྡུས་ན་ད་ལྟ་ང་ཚོ་དེང་སང་ལྟད་མོ་གི་བཟོ་དུས་ཙམ་པ་ལ་ལྟད་མོ་ནང་ལ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་དེ་འདྲའི་ལྟད་མོ་བཟོ་ཡ་གི་ཕིང་ཤོག་གཅིག་སྒང་ལ་ཡ་ཨ་ནི་སྐར་ཆ་གཅིག་ནང་ལོགས་ལ་ཡ་པར་མི་འདྲ་བ་30་སྟོན་ཐུབ་ཡ་གི་དེ་འདྲ་ཡི་བྱེད་དུས་ཙམ་པ་སྐར་ཆ་གཅིག་ནང་ལ་ཡ་ལྟད་མོ་དེ་ཚོ་མགྱོགས་པོ་ཡ་ར་ར་ར་འགྲོ་བྱེད་དུས་ཙམ་པ་ཨ་ནི་ང་ཚོ་ནམ་རྒྱུན་ལྟ་དུས་ཙམ་པ་ལ་ཁོ་མི་གཅིག་ཡིན་པ་ཡིན་ན་འགུལ་སྐྱོད་བཏང་གི་ཡོད་པ་དེ་འདྲ་མཐོང་གི་ཡོད་རེད། ཨ་ནི་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་།